རྒྱལ་སྲས་ཀྱི་སྐར་མ་1་ལ་ཕེབས་པར་འཚམས་འདྲི་ཞུ། ཁྱོད་ཀྱིས་གྲུབ་འབྲས་ཟེར་འབྲི་གི་ཡོད་པས། གྲུབ་འབྲས་ཟེར་ནས་འབྲི་གི་ཡོད། ད་ག་ནང་བཞིན་གྱི་གྲུབ་ཐོབ་ཟེར་ནས་འབྲི་གི་ཡོད་པས། གྲུབ་ཐོབ་ཟེར་ནས་འབྲི་གི་ཡོད། དེ་ཚོའི་ནང་ལོགས་ནས་ག་འདི་འགྲིག་པ་རེད། ག་འདི་ནོར་བ་རེད་ཟེར་ནས་ལབ་པ་ཡིན་ན། དང་པོ། གྲུབ་འབྲས་ཟེར་ནས་ས་ག་བཏགས་གྲ་ད་འདྲ་ཞུ་གྲུབ་པ་གྲུབ་བྲིས་མཁན་དེ་འདྲ་འདུག་ག། དེ་འདི་རྦད་དེ་ནོར་བ་རེད་དོ། དེ་ལ་ག་རེ་བྲིས་དགོས་རེད་ཟེར་ན། ག་ར་བཏགས་གྲ་ཞུ་གྲུབ་པ་གྲུབ། འ་འོག་བ་ར་བཏགས་བྲ་ཚ་བྲས་དེ་བྲིས་དགོས་པ་དེ་གནད་འགག་ཆེན་པོ་རེད། ད་ག་ནང་བཞིན་གྱི་གྲུབ་ཐོབ་ཟེར་ནས་ས་ག་བཏགས་གྲ་ར་བཏགས་གྲ་ཞུ་གྲུབ་པ་གྲུབ་བྲིས་པ་ཡིན་ན་ནོར་བ་རེད། འགྲིག་པ་དེ་ཡིན་ན་ག་ར་བཏགས་གྲ་ཞུ་གྲུབ་པ་གྲུབ། ཐ་ན་རོ་ཐོ་བ་ཐོབ་བྲིས་དགོས་ཡ་དེ་གནད་འགག་རེད། རྒྱུ་མཚན་ག་རེ་བྱས་ནས་ལབ་པ་ཡིན་ན། གྲུབ་ཟེར་དེ་བྱེད་འབྲེལ་ལས་ཚིག་རེད། དེ་ལས་དོན་སྒྲུབ་པ་འདྲ་པོ་ཅིག་ལ་གོ་གི་ཡོད་རེད། གྲུབ་ཟེར་ཡ་དེ་བྱེད་མེད་ལས་ཚིག་རེད། བྱས་ཙང་ལས་དོན་བསྒྲུབས་ནས་གྲུབ་པའི་འབྲས་བུ་ཟེར་ནས་ལབ་འོང་དུས། ཨ་ནི་གྲུབ་འབྲས་ཟེར་ཡ་དེ་ཚོ་གྲས་ལ་ག་ར་བཏགས་གྲ་ཞུ་གྲུབ་པ་གྲུབ་བྲིས་ཡ་རེད་མ་གཏོགས། ས་ག་བཏགས་གྲ་ར་བཏགས་གྲ་ཞུ་གྲུབ་པ་གྲུབ་བྲིས་ཡ་ཡོད་མ་རེད། དེ་འདྲ་ཡིན་ཙང་དེ་གཉིས་བེད་སྤྱོད་ག་འདྲ་བཏང་དགོས་རེད་ལབ་ན། ལས་དོན་བསྒྲུབས་ནས་གྲུབ་འབྲས་ཐོན། གྲུབ་འབྲས་སོན། སྒྲུབ་པ་གནང་ནས་གྲུབ་ཐོབ་ཏུ་གྱུར། འདུག་སེ་བྱས་ནས་བསམ་བློ་བཏང་ཡོང་ན། ཨ་ནི་གྲུབ་འབྲས་ཟེར་ཡ་དང་གྲུབ་ཐོབ་ཟེར་ཡ་དེ་ལ་ཨ་ནི་ག་ར་བཏགས་གྲ་ཞུ་གྲུབ་པ་གྲུབ་བྲིས་ཡ་དེ་གནད་འགག་ཆེན་པོ་རེད་དོ།